འདི་ཚེས་11ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་30སར་ཆགས་པའི་བྱང་འབྲས་ལྗོངས་གཏུམ་ལུང་སྨིན་གྲོལ་གླིང་དགོན་པར་གསར་དུ་བཞེངས་པའི་ཟངས་མདོག་དཔལ་རིའི་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་གནང་སོང་། དབུ་འབྱེད་མཛད་སྒོའི་ཐོག་སྐྱབས་རྗེ་གོ་འཇོ་ཁོ་ཁྱིམ་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་ལགས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། སྤྱི་འཐུས་རྒྱུན་ལས་རྣམ་པ། གཞན་མངའ་སྡེ་གཞུང་གི་བློན་ཆེན་དང་གནད་ཡོད་མི་སྣ་ཁག་ས་གནས་ཀྱི་དགོན་སྡེ་ཁག་དང་ཚོགས་པ་ཁག་གི་སྐུ་ཚབ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་སྦྱིན་བདག་དང་སྐུ་མགྲོན་རྣམ་པ། སེར་སྐྱ་མང་ཚོགས་བཅས་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་ལགས་ཀྱིས། र आज हामी साँच्चै नै सिक्किमवासीहरू साँच्चै नै हामी भाग्यमानी छौँ, किनभने एकै साथमा एकै ठाउँमा यति धेरै परम पावन रिम्बुचीहरूको दर्शन पाउनु, उहाँहरूको आशीर्वाद पाउनु सबभन्दा ठुलो कुरो हो। སྐྱབས་རྗེ་གོ་འཇོ་ཁོ་ཁྱིམ་རིན་པོ་ཆེ་མཆོག་ནས་མངའ་སྡེའི་ནང་གི་ཡུལ་མི་ཚོའི་ཆེད་དུ་སློབ་དཔོན་ཐུགས་རྗེ་ཅན་གྱི་ཞིང་ཁམས་ཟངས་མདོག་དཔལ་རི་གསར་བཞེངས་གནང་བར་མངའ་སྡེ་གཞུང་མང་གཉིས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁོང་གིས་ས་གནས་གཞུང་གི་ངོས་ནས་དགོན་པ་གསར་བཞེངས་ཆེད་དུ་དམིགས་བསལ་རོགས་སྐྱོར་གནང་རྒྱུའི་གོ་སྐབས་ཐོབ་མེད་པ་དང་། ད་རེས་འདི་གར་ས་གནས་སུ་བླ་ཆེན་དང་སྤྲུལ་པའི་སྐུ་མང་དག་ཞིག་ཕེབས་ནས་བྱིན་རླབས་ཐོབ་པ་དེ་ང་ཚོ་འབྲས་ལྗོངས་མི་མང་ཚང་མ་བསོད་ནམས་ཆེན་པོ་དང་སྐལ་པ་བཟང་པོ་བྱུང་སོང་ཞེས་དང་། འབྲས་ལྗོངས་ནང་གི་མི་རིགས་སུ་འདྲ་ཞིག་ཡིན་རུང་། ཆོས་ལུགས་གང་འདྲ་ཞིག་ཡིན་རུང་། ང་ཚོ་ཚང་མ་ཤ་དང་སེན་མོ་ལྟར་འཆམ་མཐུན་ངང་གནས་བཞིན་ཡོད་པ་གསུངས་གནང་སོང་། དེ་རྗེས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བརྒྱ་ཕྲག་སྔོན་མའི་དཀྱིལ་དུ་རྒྱ་དམག་གིས་བཙན་འཛུལ་བྱས་ཏེ་བོད་ནང་ལོ་རྒྱུས་སྟེང་བྱུང་མ་མྱོང་བའི་བོད་མི་རིགས་ཆགས་འཇིག་གི་མཚམས་སུ་བསྐྱལ་ཡོད་ན་ཡང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་རྣམ་པ་རྒྱ་བལ་འབྲུག་གསུམ་ལ་བཙན་བྱོལ་དུ་ཕེབས་ནས་རང་དབང་ལུང་པར་བསྟན་འགྲོའི་མཛད་འཕྲིན་རྒྱ་ཆེར་བསྐྱངས་པ་ལ་བརྟེན་ནས་བོད་བརྒྱུད་ནང་བསྟན་དེ་བཞིན་འཛམ་གླིང་ཁྱོན་ཡོངས་སུ་དར་ཁྱབ་འགྲོ་བཞིན་ཡོད་པ་གསུངས་གནང་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་རྣམ་པ་རྒྱ་བལ་འབྲུག་གསུམ་སོགས་ལ་བཙན་བྱོལ་དུ་ཕེབས་ཏེ། རང་དབང་ལུང་པར་བསྟན་འགྲོའི་མཛད་འཕྲིན་རྒྱ་ཆེར་བསྐྱངས་པའི་བྱིན་མཐུ་ལ་བརྟེན་ནས། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། ནང་པའི་རིག་གཞུང་གི་ཡོན་ཏན་གྱིས་རབ་ཏུ་ཕྱུག་པའི་བོད་བརྒྱུད་ནང་བསྟན་འདི་ད་ཆ་འཛམ་གླིང་ཁྱོན་དུ་གསོན་ཤུགས་ལྡན་པའི་ཐོག་ནས་དར་ཁྱབ་འགྲོ་བཞིན་པ་མཐོང་ཆོས་སུ་གྱུར་ཡོད། ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ད་རིང་གི་དུས་ཚིགས་དེ་བཞིན་དམིགས་བསལ་ཁྱད་པར་བ་ཞིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་བལ་ཡུལ་འབྲས་མོ་ལྗོངས་ཀྱི་གནས་ཁྱད་པར་ཅན་འདིར་འདི་ལྟ་བུའི་ཟངས་མདོག་དཔལ་རི་ཞིག་བཞེངས་ཐུབ་པ་དེ་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་། ཟངས་མདོག་དཔལ་རི་དེ་བཞིན་བོད་བསྟན་སྲིད་སྤྱི་དང་ལྷག་པར་དུ་ཧི་མ་ལ་ཡའི་ཁུལ་དུ་གནས་པའི་སྐྱེ་འགྲོ་ཚང་མར་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པ་གསུངས་གནང་སོང་། ང་ཚོ་དེ་རིང་ཟངས་མདོག་དཔལ་རི་འདི་འདྲའི་བཞེངས། དེ་འདྲའི་གྲུབ་པ་དེ་བོད་བསྟན་སྲིད་རེད། ཧི་མ་ལ་ཡ་རི་རྒྱུད་དུ་གནས་པའི་གི་སྐྱེ་བོ་ཕོ་མོ་ལ་ཡང་ཕན་ཐོགས་རླབས་ཆེན་བྱུང་བ་ཡིན་ཏེ། ད་ང་ཚོ་སྐྱེ་འགྲོ་གི་བསོད་ནམས་ཀྱི་རྟེན་ཞིང་མཆོག་དེ་འདྲས་ཀྱི་གལ་ཆེན་པོ་ཅིག་ད་འབྲས་ལྗོངས་ལ་བྱུང་ཐུབ་པ་དེ་ཧ་ཅང་གི་ད་ང་ཚོ་བཀའ་དྲིན་ཆེན་པོ་ཆགས་བསྡད་རེད། ད་གི་དགེ་འདུན་བླ་མ་གིས་གསུངས་པ་ནང་བཞིན་རེད། ད་གཙོ་བོ་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་གིས་དེ་འདྲའི་མཛད་པ་འཕྲིན་ལས་ལ་བརྟེན་ནས་བྱུང་བ་ཡིན་ཏེ། ཨ་ནི་ང་རང་ཚོ་འབྲས་ལྗོངས་རེད། དེ་ང་ཚོ་ནང་ཆོས་གནང་མཁན་རེད། ཚང་མའི་ཐོག་ནས་ད་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་གཅིག་དང་། ཨ་ནི་ད་ནང་བཞིན་གྱི་ད་ང་རང་ཚོ་རྟེན་འབྲེལ་གྱི་བྱ་བ་ཐམས་ཅད་དེ་ཀྱི་བསོད་ནམས་ཀྱི་རྒྱུ་ལ་བརྟེན་ནས་བྱུང་དགོས་རེད། བསོད་ནམས་བསགས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་བསོད་ནམས་བསགས་པའི་དུས་ཚོད་དང་ཨ་ནི་དེའི་རྗེས་སུ་ང་རང་ཚོ་གི་འབྲེལ་བ་ཡོད་ཀྱང་ཚང་མ་ལོ་ལ་ཡང་བསྔོ་བ་སྨོན་ལམ་གནང་ཐུབ་དགོས་ཡ་དེ། ད་ཆོས་ཟེར་ཡ་དེ་ཁོ་ཆོས་བརྒྱུད་ནས་འགྲོ་མ་ཐུབ་ན་འོ་ཆོས་ཀྱི་ཉེས་པ་ཆེན་པོ་ཅིག་ཡོང་བ་ཡིན་དུས། ཨ་ནི་ང་རང་ཚོ་དེ་རིང་འབྲེལ་ཐོགས་ཐམས་ཅད་ལ་ཡང་ཨ་ནི་ཅིག་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡ་གི་ང་ཚོ་ཐུགས་སྨོན་ཡག་པོ་ཅིག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་རེད། ད་ལྟ་གསར་དུ་བཞེངས་པའི་ཟངས་མདོག་དཔལ་རི་དེ་བཞིན་འཛམ་གླིང་ནང་གི་ཟངས་མདོག་དཔལ་རི་ཆེ་ཤོས་དང་སྤུས་དག་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། ཟངས་མདོག་དཔལ་རི་དེ་བཞིན་འབྲས་ལྗོངས་སུ་བཞེངས་དགོས་དོན་སྐོར་འོག་མིན་ཨུ་རྒྱན་སྨིན་གྲོལ་གླིང་དགོན་པའི་ལས་དྲུང་བསྟན་སྐྱབས་བླ་མ་ལགས་ཀྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ཨ་ནི་སྨིན་གྲོལ་གླིང་གི་ད་མ་དགོན་གྱི་འདི་ཡ་ཟངས་མདོག་དཔལ་རི་གཅིག་དང་དགོན་པ་བཤད་གྲྭ་བཞེངས་ཐུབ་པ་ཡིན་ན། ཨ་ནི་འདི་ལ་ཡོད་པའི་ང་ཚོའི་དགོན་ལག་དེ་ག་དེ་ལ་ཡང་མ་འོངས་པ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་བསམ་གཅིག་དང་། ད་ནང་བཞིན་གྱི་འབྲས་ལྗོངས་ཨ་ནི་ཆོས་ལྡན་གྱི་ཞིང་ཁམས་ཡིན་པ་སོང་ཙང་། ནི་འབྲས་ལྗོངས་ཁོ་རང་ཚོར་ཡིན་ན་ཆོས་མཆོད་པ་བྱེད་ས། སྐོར་ར་བྱེད་ས། ད་ནང་བཞིན་གྱི་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འདི་ཨ་ནི་མི་ཉམས་གོང་འཕེལ་དང་། ད་ནང་བཞིན་གྱི་རྒྱུན་འཛིན་ཡོང་ཡག་གི་ད་དམིགས་ཡུལ་རྒྱ་ཆེན་པོ་གཅིག་ལ་ཡ་བཟུང་བྱས་ཨ་ནི་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་གིས་འདི་གནང་བ་རེད་ཅེས་ཞུ་ཡ་ཡིན། ཨུ་རྒྱན་སྨིན་གྲོལ་གླིང་དགོན་པར་གསར་དུ་བཞེངས་པའི་ཟངས་མདོག་དཔལ་རིའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་གསུང་འཕྲིན་དང་རྟེན་འབྲེལ་གྱི་ཚུལ་དུ་མཇལ་དར་དང་གསུང་བཏུས་གནས་ཆུང་དགེ་བཤེས་རྡོ་རྗེ་ལགས་ནས་སྐྱབས་རྗེ་གོ་འཇོ་ཁོ་ཁྱིམ་རིན་པོ་ཆེ་མཆོག་ལ་འབུལ་གནང་སོང་། བྱང་འབྲས་ལྗོངས་གཏུམ་ལུང་སྨིན་གྲོལ་གླིང་དགོན་པ་ནས་ ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།